ཡ་ཇུ་ལེ། ཡང་ང་དང་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ནས་ཇུ་ཞུས་ཏེ། ཡང་ང་དང་ཚང་མ་དེ་ནས་བདེ་ཆེན་བཞུགས་ཁྲིའི་ཕྱོགས་ལ་བསྐྱོད་ན། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་བྱུང་ཆོས་སྐུ་མངོན་སུམ་དུ་མཛད་པ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཉན་བཤད་སྒོམ་སྒྲུབ་ཀྱི་སྒོ་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། འོ་ད་ངེད་ཅག་ལྷན་རྒྱས་ལ་དེ་ནས་མདང་ནས་ཞུ་ནས་ཡོང་སྐབས་ནང་བཞིན་ང་དང་མདོ་ལས་གསུངས་པའི་རྒྱུད་བཞིའི་ཐོག་ནས་ང་དང་ཉམས་ལེན་མཛད་དོན་ཞིག་དེ་ཡིན་པིན། དེ་ནས་རྒྱུད་བཞིའི་ནང་ལས་དེ་ནས་ད་རྒྱུད་བཞི་པ་བོ་ང་དང་ཞུ་ཅིག་དང་ཡིན་ནོ། རྒྱུད་བཞི་པའི་ནང་ནས་ཡང་དེ་ནས་ནང་གསེས་ས་བཅད་བཞི་དེ་ནས་ང་དང་གཙོ་བོ་བྱང་ཆུབ་སྨོན་པ་དེ་གེགས་ཆགས་ཅན་གྱི་འཁྲི་བ་གཅོད་པ་སྨོན་པ། དེ་ནས་གནས་སྐབས་འདོད་པའི་དོན་ལ་སྨོན་པ། ཕྱི་མར་གཙོ་བོ་བྱས་ནས་སྨོན་པ་ཞུས་ཏེ་ད་དེ་ཚོ་གི་དེ་ནས་ས་བཅད་བཞི་ཡོད་པའི་ནང་ན་ལས། དེ་ནས་ད་ས་བཅད་གཉིས་པ་བོ། ད་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞིའི་ནང་ན་གཙོ་བོ་དེ་ནི་ང་དང་གེགས་ཆགས་ཞེན་འཁྲི་བ་གཅོད་པ་གསུངས་ཏེ་རེད། ད་བདེ་བ་ཅན་ལ་སྐྱེ་ཅེས་སི་ཕི་ཡ་དེ་ནི་གེགས་བར་ཆད་གཅོད་མཁན་པོ་གཞན་མ་ཞིག་ཡོད་ཀ་ནོ་ཟེར་ནས་ཡང་གཞན་མ་ཞིག་ཡོངས་ཏེ་དེ་ནི་དགྲ་བགེགས་ཟེར་མཁན་ཅིག་གཞན་མ་ཞིག་མེད་ཀ་ནོ། ང་དང་རང་རྒྱུད་ལ་ཡོད་མཁན་ནི་ཉོན་མོངས་པ་ཞེན་ཆགས་ཟེར་མཁན་པོ། ཆགས་ཞེན་ཟེར་མཁན་པོ། དེ་བཞག་སྟེ་དེ་ནི་ང་དང་བདེ་བ་ཅན་ལ་སྐྱོད་མི་ཐུབ་ཅེས་སི་ཞིག་དེ་ནི་བར་ཆད་མང་པོ་ཞིག་བཅོ་ནོ། དེ་ཕི་ཡ་ང་དང་རང་ངི་དེ་ནི་ཆགས་ཞེན་པོ་བཅད་དགོས་ས་ནོ་མོལ་ལ་ནོ། ཆགས་ཞེན་ཅི་བཅད་དགོས་ས་ནོ་ཟེར་ན་འཁོར་བ་ཆགས་ཞེན་པོ་བཅད་དགོས་ས་ནོ་གསུངས་ཏེ། ད་ང་དང་ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར་ལ་སོགས་པའི་སྒོ་ནས་མདང་ཞུས་ཏེ་ན་ལས། ད་དེ་སྐྱོད་ལ་ཞིག་དང་མཉམ་པོ་ལ་ད་ངན་སོང་གསུམ་མའི་སྡུག་བསྔལ་ད་བཟོད་ཐུབ་ཅེས་དང་སྲན་ཐུབ་ཅེས་ཞིག་མ་ནི་མེད་ཀ་ནོག་པ། ཡིན་ནའང་དེ་ནི་མིའི་སྐྱེ་ན་འགྲིག་ཅེས་མ་ནོག་པ་ཟེར་ན། འོ་ད་དེའུ་གསུངས་ཏེ་ནོག་ད། མི་ནས་མི་རུ་སྐྱེ་ཆོག་ཀྱང་། སྐྱེ་རྒ་ན་འཆིའི་གྲངས་མེད་མྱོང་། དུས་ངན་སྙིགས་མར་བར་ཆད་མང་། མི་དང་ལྷ་ཡི་བདེ་སྐྱིད་འདི། དུག་དང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག་གསུངས་ཏེ་ནས། འོ་ད་མི་ནས་མི་རུ་སྐྱེ་ཅེས་པའང་ཨི་ཟུག་ཏུ་མ་དཀགས་པ་ཡིན་ནོག་ང་དང་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཞིང་ཚོགས་པ་བཅུ་དྲུག་གི་གྲོགས་བྱས་སྨོན་ལམ་རྣམ་པར་དག་པའི་མཚམས་སྦྱར་ཏེ་ད་དེ་ཚོ་གི་ཐོག་ནས་དེ་ནི་ང་དང་མི་དགེ་བཅུ་སྤོང་ཚུལ་ཁྲིམས་རྣམ་པར་དག་པ་ཞིག་མེད་ན་ང་དང་མིའི་སྐྱེ་ཅེས་པ་དཀགས་པོ་ཡིན་ནོག་པ། ཡིན་ན་ད་དག་ས་ང་དང་ཆོས་ཉམས་ལེན་མཛད་མཁན་ཅིག་ཡིན་ན་དེ་ནི། ད་མི་ལུས་ཕུན་སུམ་ཚོགས་པ་ཞིག་ལེན་ཆོག་ཅེས་ལེན་ཐུབ་ཅེས་ཙོགས་ཤིག་ཡོད་དེ་ནོ་མོལ་ལ་ནོ། སྐྱེ་ཆོག་ཀྱང་གསུངས་ཏེ་ནི། ཡིན་ནའང་སྐྱེ་བ་རྟིང་མ་ད་ང་དང་མི་ལུས་ཙམ་ཞིག་ཐོབ་ན་འགྲིག་སྟེ་ཡིན་ནོ་ཟེར་ན་དེ་ཙམ་ཞིག་གིས་འགྲིག་ཅེས་པ་ལ་མེད་པ་ནོ་མོལ་ལ་ནོ། ཅི་ཡ་ཟེར་ན་ལས་འཁོར་བའི་ནང་ན་མ་ཐར་ག་ནས་བཞག་སྟེ་མིའི་སྐྱེ་ན་ལས་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་ཟེར་ཏེ་ད་སྡུག་བསྔལ་གྲངས་མེད་པ་མང་པོ་ཞིག་ཡོད་དེ་ནོག་མ་ཚད་པའི་ད། དེ་ནི་ཡོད་པ་རྐྱང་གིས་མི་ལང་པའི་སྡུག་བསྔལ་ཟེར་དེ་ལས་ཡོད་པའི་ཡོད་སྡུག་ང་དང་འཚོ་སྐྱོང་མི་ཐུབ་ཅེས་ད་མ་ཕྱུག་པོ་ཚང་མ་ལ་དེ་ནི་སྐྱོང་མི་ཐུབ་ཅེས་ད་ང་དང་ཕྱི་རྒྱལ་ཀུན་ལ་ལས་དེ་ནི་ང་དང་གཡོག་པོ་ནི་ང་དང་མི་སྟོང་གཉིས་གསུམ་བོར་པ་སང་དེ་ངོ་ནས་དུས་སི་ཀ་ལས་མ་ཆོག་དུས་སི་ཀ་དེ་ནི། རྒྱུ་ནོར་ཚང་མ་འཕྲོ་བརླག་བཏང་། དེ་ཚོ་སོང་པ་སང་དེ་ནི་མ་སྡུག་བསྔལ་མང་པོ་ཞིག་ནི་འདུག་ག་ལས་རང་ནས་རང་ཤི་ཡང་སླེབས་མཁན་དེ་ནི་དེ་ཚོ་ག་དེ་ནི་མཚན་ལ་གཉིད་མི་ཡོང་ཅེས་ཉིན་མི་ཟས་མི་ཆ་ཅེས་དེ་ཚོ་གི་སྡུག་བསྔལ་མང་པོ་ཡོད་མཁན་ང་དང་མཐོང་འཇུག་དང་ཡིན་ནོ་ལས། དེ་ན་ནང་བཞིན་ལ་ཡོད་མཁན་ཚང་མས་ལས་དེ་ནི་ཡང་འདྲེ་ལྐོག་ཏུ་ཁྱེར་ཤེས། འོ་ད་དགྲ་ཇག་པས་དེ་ནི་བཅོམ་སྟེ་ཁྱེར་ཤེས་ད་དེ་ཚོ་སྡུག་བསྔལ་མ་མང་པོ་ཞིག་ཡོད་དེ་ནོ། ད་མེད་མཁན་ཅིག་ནི་མེད་པའི་སྡུག་བསྔལ་ད། མེད་པའི་མེད་སྡུག་ཟེར་དེ་ལས་མེད་པ་བཙལ་གྱིས་མི་རྙེད་པའི་སྡུག་བསྔལ་ང་དང་ཞུ་ར་ལས། འོ་ད་དེ་ཞུས་མཁན་ནང་བཞིན་ན་ལས་དེ་ནི་མེད་སྡུག་ནས་ཁ་ཟ་རྒྱུ་མེད་ཐབས་ཅེས་སི་སྡུག་བསྔལ། ནི་ད་ལུས་ལ་གོན་རྒྱུ་མེད་པའི་སྡུག་བསྔལ། མ་ཚད་པའི་ང་དང་གཅིག་བཟའ་བཏུང་ཙམ་ཞིག་ཆན་ཆུན་ཙམ་ཞིག་མ་ཐོབ་པ་དེ་ནི་ལྷ་མི་ཐ་མ་ཚང་མ་ལ་ང་དང་ད་རྒྱ་གར་རྡོ་རྗེ་གདན་ཀུན་དེ་ཚོ་མཇལ་ལ་སྐྱོད་ཟ་ན་ལས་མ་ནི་ཀེ་ལེ་པགས་པ་ཚང་མ་ལ་ད་འདུག་མཁན་དེ་ཚོ་གི་དེ་ནི་མཚན་ནང་མ་ནི་ལྟ་སྐོར་ཁོ་རེ་ཁ་ལས་མ་ནི་གཅེར་བུ་གཉིད་ལོག་སྟེ་འདུག་མཁན་ད་དེ་ཚོ་གི་དེ་ནི་མ་སྐྱོ་མོ་མང་པོ་མཐོང་རྒྱུ་འདུག་ག་ལ། འོ་ད་དེ་ཚོ་ནི་འཇིག་རྟེན་ན་སྡུག་བསྔལ་མང་པོ་ཞིག་ཡོད་དེ་ནོ་མོལ་ལ་ནོ། མེད་མཁན་ཅིག་ཡིན་ན་ནི། བཙན་པོ་བཙན་སྡུག་ཟེར་དེ་ལས་ད་བཙན་པོ་དབང་ཅན་ཤེད་ཅན་ཡིན་ཟེར་ན་ནི་ཡང་དེ་འོ་ན་དེ་ནི་ཡང་གཞན་མ་ གོང་དུ་ཤོར་ཆ་ཅེས་སི་སྡུག་བསྔལ་ལ་རང་དམའ་མོ་ལྷུང་ཆ་ཅེས་སི་སྡུག་བསྔལ་ལ་སོགས་པ། ད་ཡང་མན་པོ་ཞིག་ང་དང་སྐྱོ་མོ་ཞིག་ཡིན་ན་ནི། ད་ང་དང་ཉན་ཐག་སྐྱོ་མོ་ང་དང་དེ་ཟུག་གི་རིགས་ཤིག་ཡིན་ན། དེ་ནི་མན་པོ་མ་འདུག་ཟེར་ཏེ་ལས་ཡང་། དེ་ནས་ཚང་མས་ཐུབ་ཚོད་བཏང་ཅེས། དེ་ནས་འཕྲོག་བཅོམ་རྡུང་གསུམ་བཅོ་ཅེས། དེ་ནས་ཁ་ངན་ཚིག་ངན་ཟེར་ཅེས་དེ་ཙ་ལ། ད་དེ་ལ་སོགས་པའི་དེ་ནས་ད་སྡུག་བསྔལ་མ་མང་པོ་ཞིག་མ་འདུག་མ་འདུག་ཡོད་དེ་ནོ་ཨ་ལེ། ཡོད་ན་ཡོད་དེ་སྡུག་བསྔལ། མེད་ན་མེད་དེ་སྡུག་བསྔལ། ད་འཁོར་བ་ཟེར་མཁན་པོ་སྡུག་བསྔལ་རང་བཞིན་ཅིག་མ་གཏོགས་མ་ནས་མི་འདུག་ཨ་ལེ། ཡ་ཕྲུ་གུ་ཞིག་ཡོད་ན་ནི་ཡོད་དེ་དེ་ནི་ང་དང་ཕྲུ་གུ་ཁ་ཉན་ན་མི་འདུག་ཟེར་ཏེ་ཕྲུ་གུ་ན་ཚ་ཡོང་འདུག་ཟེར་ཤེས། ད་ཕྲུ་གུའི་སྡུག་བསྔལ་བས་ཀྱང་ཅོས་ཏེ་མི་ཚེ་བུད་ཤེས། ཡང་ཕྲུ་གུ་མེད་མཁན་ཅིག་ཡིན་ན་ནི་མེད་པའི་སྡུག་བསྔལ། ད་ང་ཕྲུ་གུ་མ་ནི་མེད་ཟེར་ཏེ་ལེ། ད་དེ་ནི་ཅིག་ཕྲུ་གུ་ཞིག་འབྱོར་ན་ཟེར་ཏེ་ང་དང་སྡུག་བསྔལ་ཅོ་མཁན། ད་དེ་ཟུག་མང་པོ་ཡོང་འདུག་ལེ། ང་དང་དཔེ་བོར་ན་ལེ། དེ་ནི་ཨ་མ་ལེ་ཁ་ཅིག་ང་དང་ཕྲུ་གུ་མ་ནི་འབྱོར་ར་མི་འདུག་ཟེར་ཏེ་མགོ་མ་སྡུག་བསྔལ་མང་པོ་ཅོས་ཏེ་དེ་ནི་ཅིག་སྲུང་བ་ཅོས་ཞབས་རིམ་ཅོས་སྨན་དཔྱད་ཅོས་དེ་ཟུག་ཅོས་ཅོས་ཏེ་ཕྲུ་གུ་འབྱོར་ར་བཅུག་ད་མཉམ་པོ་ད་ཕྲུ་གུ་ཞབས་འབྱོར་པའི་སྟེང་ན་ལེ་ད་ཕྲུ་གུ་ཤི་ཆ་ཆ་འདུག་ཟེར་ཏེ་དེ་ནི་སྡུག་བསྔལ་ཅོ་ར། དེ་ནས་ཕྲུ་གུ་འགྲིག་ཙམ་ཅིག་མ་ཤེས་ད། ཟླ་སོང་ལོ་སོང་ལོ་འགྲིག་ཙམ་ཅིག་སོང་སྟེ་ད་ལོ་བཞི་ལྔ་ཞིག་སླེབས་པ་ཞིག་དང་མཉམ་པོ་ན་ད་མ་ཡོན་ཏན་ལྷབ་པ་མི་འདུག་ཟེར་ཏེ་དེ་ནི་ཡང་སྡུག་བསྔལ་ཅོ་ར། ད་ཡོན་ཏན་ཅིག་ལྷབ་པའི་དུས་ལ་ད་ནི་མ་ཕྲུ་གུ་ཤེད་པ་ཅོ་རུག་ཟེར་ཏེ་སྡུག་བསྔལ་ཅིག་ཅོ་ར། འོ་ད་དེ་ལ་སོགས་པའི་དེ་ནི་འཁོར་བའི་ནང་སེ་ག་ཟུག་ཞིག་ང་དང་རྒྱལ་ལ་ཞིག་ཡོང་ན་བསམ་སྟེ་རེ་བ་ཅོ་མཁན་པོ་ཚང་མ་སྡུག་བསྔལ་ལ་རྒྱུ་ཅིག་མ་གཏོགས་མ་ནི་མེད་ཀ་ནོ། དེ་མ་ཚད་པའི་ད་མདང་དེ་ནི་དུས་ལ་ལེ་ད་མ་ནི་ང་དང་དུས་ལོག་ཆུ་ལོག་ནི་དགྲ་ཇག་པ་ད་དང་དེ་ནས་དམག་འཁྲུག་གི་འཇིགས་པ་ཙམ་ཞིག་ཡོང་འདུག་ཡ་ལེ། དེ་ན་ཙོག་ལ་དེ་ནི་ང་དང་ས་ཆུ་མེ་རླུང་འབྱུང་བ་བཞིའི་གནོད་པ་ཙམ་ཞིག་སོག་པོ་ཡོང་འདུག་ཡ། འོ་ད་དེ་ན་ནང་བཞིན་ད་ནི་གཅིག་དང་གཅིག་ག་ལྐོག་བཅོམ་འཕྲོག་བཅོམ་ཅོ་ཅེས་རྒྱལ་ཁབ་མ་གཅིག་དང་གཅིག་གི་བར་ལ་དེ་ནི་མ་འཛིང་མོ་བཏང་ཅེས་འཐབ་རྩོད་བཏང་ཅེས་ད་དེ་ལ་སོགས་པའི་ད་སྡུག་བསྔལ་མང་པོ་ཞིག་ཡོད་དེ་ནོ། འོ་ན་དེ་ཀུན་ལ་ཐུགས་བསམ་གསལ་ན་ལེ་མ་ང་དང་ནི་མིའི་སྐྱེ་ནང་ལས་བདེ་བ་ཞིག་རྩ་བའི་ཤང་མ་ནི་མེད་ཀ་ནོ་མ་ལ་ནོ། ད་གལ་ཏེ་ང་དང་དེ་ཙོགས་དེ་ནི་དགྲ་ཇག་པའང་མེད་དེ་ནི་མ་ནད་ན་ཚའང་མེད་པ་སྐྱིད་པོ་ཡོད་མཁན་ཙོགས་ཤིག་བྱུང་ནའང་ལེ། གང་ལ་དབང་ཡོད་དེ་ལ་སྡུག་བསྔལ་ཡོད། སུ་ལ་འབྱོར་ལྡན་དེ་ལ་སེར་སྣ་ཡོད་གསུངས་ཟེར་མཁན་ནང་བཞིན། བཙན་ཕྱུག་ཕན་དར་རྒྱུ་འབྱོར་བ་ཐོབ་མངའ་ཐང་ལ་སོགས་པ་ཙམ་ཞིག་ཡོད་ན། དེ་ཚང་མ་སྡུག་བསྔལ་ཁོ་རང་རྒྱུ་ཡིན་མ་གཏོགས་པས། ནི་བདེ་བ་ཞིག་མ་ནི་མཐོང་རྒྱུ་བཙལ་རྒྱུ་བཙལ་ཏེ་ཐོབ་རྒྱུ་ཞིག་མ་ནི་ང་དང་མི་ཚང་མ་ལ་མེད་པ་ཡིན། དེའི་ནང་ནས་ཡང་ལེ་ད་དག་ས་ཡིན་ན་ནང་ནས་གསུང་མཁན་ནང་བཞིན་ལ་ལེ། དུས་ངན་སྙིགས་མ་བར་ཆད་མང་གསུངས་ཏེ་ལེ་ད་དུས་སྙིགས་མ་ལྔ་བདོ་བའི་དུས་ལ་ལེ། མ་བར་ཆད་ཀྱི་རྣམ་གྲངས་པོ་མ་མང་པོ་ཞིག་ཡོད་དེ་ནོ་ཨ་ལེ། དེ་གསུངས་པ་སང་གསུངས་སོ་ནོ། མི་དང་ལྷ་ཡི་བདེ་སྐྱིད་འདི། དུག་དང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག་གསུངས་སོ་ནོ། འོ་ད་མི་དང་ལྷ་གཉིས་ཀྱི་བདེ་སྐྱིད་པོའང་དེ་ནི་མ་རྟག་པ་བརྟན་པ་མེད་མཁན་ཅིག་དོན་དུ་ང་དང་དེ་ནི་དུག་དང་འདྲེས་ཏེ་ཁ་ཟས་ཞིམ་པོ་ཞིག་ཡོད་ན་ལེ། འོ་ད་དེ་བོ་ལ་ཙམ་ཞིག་ཁ་ཟས་དྲག་པོ་ནང་འཇིགས་པོ་ཡིན་ནོག་ཟེར་ན་ནི་བཟང་ངན་དབྱེ་བ་མེད་པ་ལས་ཚང་མ་མ་ཡིན་ཁོ་བཙོག་པོ་ཡིན་ནོག་ཟེར་ཏེ་ཕངས་ཤེས་མ་གཏོགས་དེ་བོ་ཟ་འདོད་ཅན་ཅིག་སུ་ཡོང་བ་མ་ནོག་ལ། འོ་ད་དེ་ཙོགས་ལ་ལས་ལྷ་དང་མིའི་བདེ་སྐྱིད་པོ་དུག་དང་འདྲེས་མཁན་ནི་ཁ་ཟས་བཟང་ངན་ནི་བྱེ་བྲག་མེད་མཁན་ནང་བཞིན་ལ་དེ་ནི་འདོད་པའི་སེམས་སྤུ་རྩེ་ཙམ་ཞིག་མ་སྐྱེ་བར་ཤོག་ཅིག་ཟེར་ཏེ་དེ་ནི་ང་དང་སྨོན་ལམ་སལ་ལ་མཛད་དེ་འགའ། འོ་ད་དེ་ཚོ་ཟེར་ཏེ་སྨོན་ལམ་སལ་ཅེས། དེ་བ་ང་དང་སལ་ལ་མཛད་དེ་ཡིན་ནོག་ཟེར་ཏེ་གཞན་མ་ཞིག་གིས་བཅོས་ཏེ་ནོག་ཟེར་ཏེ་ང་དང་འགྲིག་ཅེས་མེད་པ་ནོག་ང་དང་རང་ཧ་གོ་བའི་ཐོག་ནས་ང་དང་རང་དེ་ཙོགས་ཀྱི་བསམ་པ་ཞིག་སྐྱེས་ཏེ་ལོ། ད་ལྷ་དང་མིའི་ནི་བདེ་སྐྱིད་ཅིག་ཐོབ་ནའང་སྐྱེ་བ་ཞིག་ཐོབ་ནའང་དེ་བོ་ལ་རྟག་པ་བརྟན་པ་མི་འདུག་མཐར་ཐུག་དེ་ནི་ལྷ་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ་འདུག་མི་སྐྱེ་རྒ་ན་འཆིའི་སྡུག་བསྔལ་འདུག་དེ་ནི་འཁོར་དེའི་ནས་དགེ་བ་ཞིག་སྒྲུབ་མ་ཐུབ་ན་ལས་ཡང་འཁོར་བ་འཁྱམས་ཏེ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་ཆ་ཞིག་མ་གཏོགས་མ་ནས་མི་འདུག་བསམ་སྟེ་ལས་དེ་ནི་ང་དང་ད་མ་འཁོར་བ་དེ་ནི་ང་དང་རྒྱུ་ཚོགས་ལོངས་སྤྱོད་ཀུན་ལ་ཆགས་ཏེ་གཉེན་ཉེ་འབྲེལ་ཀུན་ལ་ཆགས་ཏེ་འདུག་ན་ལས་ང་དང་ཆགས་རིན་ཅིག་ཅི་ཡོད། ཕ་གི་མི་གཙང་བ་ལ་ཆགས་མཁན་ནང་བཞིན་ཡིན་ནོག་ཆགས་རིན་ཅིག་མི་འདུག་བསམ་སྟེ་ལས་ང་དང་སྟོན་པ་ཐུགས་རྗེ་ཅན་ནི། ང་དང་འཁོར་ལོས་སྒྱུར་བའི་རྒྱལ་སྲིད་ལྟ་བུའི་དེ་ནི་དེ་ཟུག་རྒྱལ་སྲིད་དྲག་པོ་ནང་བཞག་སྟེ་ལས་མཐར་ཐུག་དེ་ནས་ཆུ་བོ་ནཻ་རཉྫ་ནའི་འགྲམ་མ་ག་ན་དཀའ་ཐུབ་པ་ཕེབས་ཀ་ནོག་ དེ་ན་ནང་བཞིན་ལ་ཨོ་རྒྱན་ཆོས་ཀྱི་རྒྱལ་པོ་དང་གུ་རུ་ཡིད་བཞིན་ནོར་བུའང་དེ་ནི་རྒྱལ་པོ་ཨིནྡྲ་བོ་དྷི་དེ་ནི་རྒྱལ་སྲིད་མཆིལ་མའི་ཐལ་བ་བཞིན་དུ་བོར་ར་མཛད་དེ་ལེ་དེ་ནི་ང་དང་དུར་ཁྲོད་བརྒྱད་དེ་ན་དེ་ནི་བརྟུལ་ཞུགས་ཀྱི་སྤྱོད་པ་ཕེབས་པ་མཛད་ཀ་ནོག། དེ་ན་ནང་བཞིན་ལ་ང་དང་ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་ར་ཙོགས་ཤིག་ཡིན་ན་ལེ་དེ་ནི་རྒྱལ་པོ་དགེ་བ་དཔལ་ལ་འབྱོར་བ་རྒྱ་ནག་སྟོང་ཁུན་དང་མཉམ་པ་བཞུགས་ཏེ་བསམ་གྱིས་མི་ཁྱབ་པའི་སྟོབས་འབྱོར་ཆེན་མོ་ཅན་འདི་ཟུག་བཞུགས་སུ་ཡིན་ཀ་ནོག། རྒྱལ་སྲས་ཤིག་བཞུགས་སུ་ཡིན་ཀ། ཡིན་ནའང་ཁོང་འཁོར་བ་སྙིང་པོ་མེད་པ་གཟིགས་ཏེ་ལེ་ཁྱིམ་ནས་ཁྱིམ་མེད་པ་དེ་ནི་རབ་ཏུ་བྱུང་སྟེ་དེ་ནི་རབ་བྱུང་མཛད་དེ་དེ་ནི་ཕེབས་ཀ་ནོག། དེ་ན་ནང་བཞིན་ལ་ལྷོ་ཕྱོགས་གསེར་གླིང་གི་རྒྱལ་པོ་ཀ་སི་ན་ཆེན་པོ་བཞུགས་མཁན་བྱུང་ཀ་ནོག། འགྲན་ཟླ་དང་བྲལ་བའི་དེ་ནི་དེ་ཟུག་གི་དེ་ནི་རྒྱལ་སྲིད་ཡོད་ཀ་ནོག་པ། དེ་ངོ་ནང་དེ་ནི་སྙིང་པོ་མེད་པ་གཟིགས་ཏེ་དེ་ནི་རྒྱལ་སྲིད་མཆིལ་མའི་ཐལ་བ་ནང་བཞིན་ལ་འཕངས་མཛད་དེ་ལེ། དེ་ནི་དབུ་སྐྲ་བྲེགས་ཏེ་ངུར་སྨྲིག་ཆོས་གོས་རྣམ་གསུམ་བསྣམས་ཏེ་དེ་ནི་དགེ་འདུན་ནི་གྲལ་མཐའ་དེ་ནི་གྲལ་མཇུག་བ་བཞུགས་པ་མཛད་ཀ་ནོག་ཟེར་ཏེ་ལོ་རྒྱུས་སུ་ཡོད་ཀ་ནོག། ད་དེའུ་ནི་ང་དང་ཐུགས་བསམ་ས་ལ་ཞིག་དང་མཉམ་པོ་ལ་ང་དང་རང་ངི་དེ་ནི་འཁོར་དེ་ནི་ཁང་ཁྱིམ་ཟེར་ར་ཙོགས་ཀུན་དེ་ནི་འབུ་ཚང་ན་ཙོགས་ལ་དེ་ནི་ཡིན་མཁན་པོ་ང་དང་ཤེས་པའི་ཐོག་ནས་ལེ། ད་ཨི་བ་དེ་ནི་ཆགས་ཞེན་བཅོ་རྒྱུ་ཞིག་ཅི་ཡོད་བསམ་སྟེ་ང་དང་བསམ་ཤེས། འོ་ད་དེ་ཚོ་གི་ཐོག་ནས་ང་དང་ད་མ་ཆགས་ན་ཆགས་རིན་ཞིག་ཅང་མི་འདུག། ད་ང་དང་མ་ཆགས་པ་ཞེན་པ་མ་ནི་མི་བཅོ་བསམ་སྟེ་ལེ། འོ་ད་འཁོར་བ་ཆགས་ཞེན་མ་ནི་མི་བཅོ་བསམ་ཤེས་ཤིག་ང་དང་ཡང་ནས་ཡང་དུ་ཡང་ནས་ཡང་དུ་ང་དང་དེ་ནི་གོམས་བཅུག་སྟེ་ལེ་སྤང་བྱ་ཟེར་ཐབས་ཤིག་ལ་དེ་ནི་ང་དང་ཐུགས་བསམ་སལ་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མ་ལ་ནོག། འོ་ད་དེ་སྐྱོད་པ་སང་ད་ང་དང་ཡིན། འཁོར་བའི་སྡུག་བསྔལ་ལ་ནས་ཐུགས་བསམ་མ་སལ་ལ་བཞུགས། རྒྱལ་བའི་བཀའ་ཡིད་ཆེས་ཤིག་མེད་ན། དེ་ནི་ང་དང་རྒྱུད་ལ་དེ་ནས་ཐར་བའི་གོ་འཕང་ཞིག་ཐོབ་ཅེས་མ་ཁག་པོ་ཡིན་ནོག་མོལ་ལ་ནོག། དེ་བས་ད་ང་དང་ཚང་མས་རྒྱལ་བའི་བཀའ་ཡིད་ཆེས་དྲག་པོ་བོར་ཏེ་ལེ། ད་རྒྱལ་བའི་བཀའ་དང་བླ་མའི་ལུང་ཟེར་མཁན་ནང་བཞིན་ལ་ང་དང་སྟེང་ལ་ཡིད་ཆེས་བོར་ཏེ་དེ་ནས་གཞུང་ལ་གསུངས་མཁན་ནང་བཞིན་བཅོས་ཏེ་ང་དང་ཐུགས་བསམ་སལ་ཐུབ་ན། གཉེན་ཉེ་འབྲེལ་གྲོགས་མཛའ་བཤེས་ཕ་མ་སྤུན་ཟླ་ནོར་རྫས་དེ་ཚང་མ་དེ་ནི་མི་རྟག་པའི་རང་བཞིན་ཅན་ཡིན་ནོག། དགྲ་ཡིན་ནའང་རྟག་པ་བརྟན་པ་མ་ནི་མེད་ཀ་ནོག། གཉེན་ཡིན་ནའང་རྟག་པ་བརྟན་པ་མ་ནི་མེད་ཀ་ནོག། རྨི་ལམ་ནང་བཞིན་ཡིན་ནོག། སྒྱུ་མ་ནང་བཞིན་ཡིན་ནོག། མི་རྟག་པའི་རང་བཞིན་ཡིན་ནོག། དེ་སོང་པ་སང་ཨི་ཚང་མ་ལ་ལས་ནང་མོ་སྟབས་བཟོ་ཚགས་པ་ལས་ག་ཟུག་ཤེས་གྱུར་ཏེ་ཡོད་ཟེར་མཁན་པོ་ང་དང་སུའང་ཟེར་ཐུབ་ཅེས་མེད་པ་ཡིན་ནོག། དེ་སོང་པ་སང་ང་དང་ཨི་ཆགས་པ་ཞེན་པ་སྤུ་རྩེ་ཙམ་ཞིག་མི་བཅོ་ཧེ་བསམ་སྟེ་ལེ། ཆགས་ཞེན་སྤུ་ཙམ་མེད་པར་ཤོག་གསུངས་ཏེ་ལེ་གསུངས་ཏེ་འདུག་བ་ལེ། འོ་ད་ཆགས་ཞེན་སྤུ་རྩེ་ཙམ་ཞིག་དེ་ནི་མ་ཡོང་ཞིག་མོལ་ཏེ་དེ་ནི་ང་དང་སྨོན་ལམ་སལ་ཅེས་པོ་མ་ཁག་ཅན་ཡིན་ག་ནོག། ཆགས་ཞེན་ཟེར་མཁན་པོ་དག་ས་ནི་ང་དང་བཅད་དགོས་ས་ནོག་སེམས་ཐག། དག་ས་ནི་རང་ངི་རང་ང་ཆགས་པ་ཞེན་པ་བོ་མ་བཅད་ན་ལེ། ད་ཐོ་རེ་ང་དང་ཤི་དུས་ལ་ལེ། རོའི་སྔས་མགོ་ན་དེ་ནི་བླ་མ་ཞིག་བསྐྱོད་དེ་ལེ་ད་ང་ཞ་ཙོགས་རེ་ཡོངས་ཏེ་ན། དེ་ནི་མ་ཆགས་མ་ཞེན་ནས་ཟེར་ནི་ཞིག་དང་ཟེར་ན་དེ་དུས་ཕན་ཐོགས་ནི་མི་ཐོགས་ཟེར་ཤེས་མ་ཁག་པོ་ཡིན་ནོག། དག་ས་ནི་རང་ང་དེ་ནི་ཨི་འོན་མི་རྟག་པའི་རང་བཞིན་ཡིན་ནོག། རྟག་པ་བརྟན་པ་མེད་པ་ཡིན་ནོག། རྨི་ལམ་ནང་བཞིན་ཡིན་ནོག། སྒྱུ་མ་ནང་བཞིན་ཡིན་ནོག། ང་དང་ཆགས་པ་ཞེན་པ་མ་ནི་མི་བཅོ་ཧེ་གསུངས་ཏེ་རང་གོམས་པ་ཞིག་གོམས་ཏེ་ཡོད་ན་ཀ་ཏོ། དེ་དུས་ལ་བར་དོའི་རྣམ་ཤེས་པོ་ང་དང་ཆུའི་ནང་ཆ་ག་ནས་ཀིས་ཏི་ཙོགས་ཡིན་ནོག་མོལ་ལ་ནོག། ཀིས་ཏི་བོ་དེ་ནི་ཀིས་ཏི་ཧྲུལ་མཁན་པོ་སུ་ཀ་རུ་ཁྱེར་ཡིན་བསམ་ནའང་ལེ་ཁོ་རང་སྐྱེ་བ་འགྱུར་བཟོ་ཞིག་གི་ནང་ནས་མ་སྐྱིན་ཐུར་ཀ་རུ་ཆ་ནང་ཆ་ཉན་ཅི་ཡོད་དེ་ནོག། འོ་ད་དེ་ཙོགས་ལ་ལེ་དེ་ནི་དག་ས་ནི་ང་དང་གོམས་པ་ཙ་པིག་ཞིག་ཡོད་ན་སྟིང་ན་བླ་མས་དེ་ནི་ངོ་སྤྲོད་མཛད་ད་ཞིག་དང་མཉམ་པོ་ལ་འགྱུར་ཤེས་ལ་མ་ལ་མོ་འགྱུར་ར་ནོག། ཅི་ཟེར་ན་ལེ་བར་དོའི་རྣམ་ཤེས་པོ་རིག་པ་དགུ་འགྱུར་རེ་ས་ལ་སོང་སྟེ་ལེ་རིག་པ་མ་བརྟན་པོ་དང་གསལ་པོ་དེ་ཙོགས་འགྱུར་ར་ཡོད་ཀ་ནོག། དེ་སོང་པ་སང་དེ་ནི་ང་དང་འདི་ཟུག་ག་དེ་ནི་ཕན་ཐོགས་ཤེས་སི་ཐབས་ཏན་ཏན་ཡོད་དེ་ནོག། དེ་མ་ཡིན་པའི་དག་ས་ང་དང་དག་ས་ནི་ཆགས་ཞེན་བཅད་མ་ཐུབ་ན་མང་ཆེ་ཞིག་ང་དང་དེ་ནི་རྒྱུ་ཆགས་ཞེན་སོང་སྟེ། དེ་ནི་ངན་སོང་ལ་སྐྱེ་མཁན་མང་པོ་ཞིག་ཡོང་བ་ཀ་ནོག། ད་ང་དང་སོ་སོའི་སྐྱེ་བོ་ཡིན་ད་ཁག་མེད་ཀ་ནོག། ཏན་ཏན་ང་དང་ཆགས་ཞེན་ཡོང་སྲིད་ཅེས་ཟེར་ནོག། ཐར་ཤེས་ཁག་པོ་ཡིན་ནོག་མ་ལོ་ནོག། མ་ཚད་པའི་བླ་མ་ཞིག་ཡིན་ན་དགེ་སློང་ཞིག་ཡིན་ན་ལས་སྔོན་མ་དེ་ནི་དགེ་སློང་ཞིག་ལྷུང་བཟེད་བཟང་པོ་ཞིག་ལྷུང་བཟེད་དྲག་པོ་ཞིག་ཆགས་ཏེ་ལས་ཤི་ཆ་ཟ་ན་ལས་དེ་ནི་ཁོའི་ནད་གཡོག་ཞིག་བཞུགས་ཏེ་ཀྱང་ནད་གཡོག་པོ་ལ་ངའི་ལྷུང་བཟེད་པོ་བསྐུར་ཏེ་ཁྱོང་མོལ་ཀ་ནོག་པ། ནད་གཡོག་པོ་གྱོང་པོ་རེ་ཡོད་ཀ་ནོག། སྡུག་ཅུང་ད་ཅི་ཅི་བཞིན་ཤི་ཆེས་ལ་སླེབས་ཏེ་ཁོ་ལྷུང་བཟེད་ན་ཅི་ཅོ་ཏེ་སྡུག་ཅུང་ཟེར་ཀ་ནོག། དེ་ནི་དེ་ཟུག་ཟེར་ཏེ་ན་མ་ཁྱོངས་པ་སང་དགེ་སློང་པོ་ལྷུང་བཟེད་པོ་བསམ་ཡིན་བསམ་ཡིན་ལྷུང་བཟེད་པོ་ཆགས་ཏེ་གྲོངས་སོང་ཀ་ནོག། ལྷུང་བཟེད་པོ་ཆགས་ཏེ་གྲོངས་སོང་པ་སང་ཅབ་གྲོངས་པའི་སྟེང་ན་ལས་དགེ་སློང་བདེ་བ་ཅན་ནི་ཞིང་ང་སྐྱོད་ཅེས་ཨ་ངོ་བོར་ཏེ་ལས་དགེ་སློང་པོ་རུལ་ཅེས་སྐྱེས་སྐྱོད་ཀ་ནོག། དགེ་སློང་པོ་རུལ་ཅེས་སྐྱེས་ཏེ་ན་རུལ་པོ་ཡོངས་ཏེ་ལྷུང་བཟེད་དེ་ན་དེ་ནི་ཡོངས་ཏེ་ལས་ལྷུང་བཟེད་དེ་ན་སྐྱེ་བ་ལེན་ཏེ་གཉིད་ལོག་སྟེ་འདུག་སྟེ་ཡོད་ཀ་ནོག། དེ་ཡོད་ད་ཞིག་དང་མཉམ་པོ་ལ་སྔོན་མ་ཡིན་ན་དེ་ནས་ཁོ་ཡོ་བྱད་13་ཟེར་ཏེ་དགེ་སློང་བ་དེ་ནས་ཡོ་བྱད་13་ཡོང་ནོག། དེ་ཡོ་བྱད་13་པོ་དེ་ནས་ཚང་མ་དུར་ཁྲོད་ལ་དེ་ནས་ང་དང་སྐུ་པུར་མེ་བསྲེག་ཟ་ན་ལས་དེ་ནས་མཉམ་པོ་མེ་ཕུལ་དང་ཅི་སི་སྲོལ་ཅིག་ཡོད་ཀ་ནོག། དེ་སོང་པ་སང་དེ་ནས་ད་དེ་དུས་ལ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡིན་ཀ་ནོག། སངས་རྒྱས་ཞལ་བཞུགས་པའི་སྐབས་ལ་དེ་ནས་སངས་རྒྱས་མཉམ་པོ་ཕེབས་ཏེ་ལས་དེ་ནས་དགེ་སློང་པོ་དེ་ནས་པུར་བུ་མེ་བསྲེག་ཅེས་ལ་དེ་ནས་ཕེབས་ས་མཛད་ད་ཀ་ནོག་པོ། དེ་དུས་ལ་ལས་དེ་ནས་སངས་རྒྱས་སི་དེ་ནས་དེ་ལྷུང་བཟེད་དེ་ན་རུལ་བུ་ཡོད་ད་མཁྱེན་ཏེ་ལས་དེ་ནས་རུལ་བུ་དེ་ནས་སངས་རྒྱས་སི་ལྷུང་བཟེད་དེ་ནང་ནས་བཏོན་ཏེ་ལས་དེ་ནས་ཕིང་ཡ་མཛད་ད་ཅིག་དང་མཉམ་པོ་མེ་བསྲེག་མ་བཅུག་པ་ཕིང་ཡ་མཛད་ད་ཅིག་དང་མཉམ་པོ་ལས་དེ་ནས་ནགས་ཁྲོད་ལ་སོང་སྟེ་ལས། ནགས་ཟེར་ན་ནགས་ཀྱུག་ཀྱུག་སོང་སྟེ་ལས་དེ་ན་མ་ལ་དེ་ནི་ང་དེ་ནི་ཨི་ཟུག་ག་དེ་ནི་སོན་པ་མེ་བསྲེག་ཅེས་ཅོ་ཟེར་ཏེ་ལས་ཁོ་ཞེ་སྡང་སྐྱེས་ཏེ་ལས་ཁོའི་ཁ་ནས་དེ་ནི་མེ་འབར་ཏེ་ལས་ནགས་ཚལ་ཚང་མ་མེ་བསྲེགས་ཀ་ནོག། ནགས་ཚལ་ཚང་མ་མེ་བསྲེགས་པ་སང་ལས་དེ་ན་རུལ་བ་མེ་ཚིག་སྟེ་ཤི། དེ་ཤི་བའི་སྟེང་ནས་དེ་ནི་དམྱལ་བ་སྐྱེས་ཀ་ནོག་མོལ་ལ་ནོག། ད་ཆགས་ཞེན་ཟེར་མཁན་པོ་མ་དཀགས་པོ་འདུག་ག་ལེ། དགེ་སློང་ཞིག་ལྷུང་བཟེད་ལྷུང་བཟེད་ལ་ཅི་དེ་ཡ་ལེ་ཡིན། ལྷུང་བཟེད་པོ་ཅོ་རྒྱུ་ལྕགས་ལ་ཅོ་ནོག། ལྕགས་པོ་དེ་ནི་མདོག་རྩི་སྔོན་པོ་བསྐུས་ཏེ་ཡོང་འདུག། ད་དེ་བོ་ད་དགེ་སློང་ཁོ་ན་སེམས་པའི་ནང་ད་ངའི་ལྷུང་བཟེད་ཙོགས་ཤིག་མ་བདེ་མོ་ཞིག་མ་དྲག་པོ་ཞིག་སུ་མེད་བསམ་སྟེ་བསམ་མི་འདུག་ག་ནོག། དེ་བོ་བསམ་མི་འདུག་ཀ་ནས་བཞེས་ཏེ་ལས་དེ་བོ་སེམས་པ་ཆགས་ཏེ་གྲོངས་སོང་པ་སང་ཤི་བའི་སྟེང་ནས་དེ་ནི་ཞིང་ཁམས་མ་སྐྱོད་མ་ཐུབ་པ་དམྱལ་བ་སྐྱེས་ཀ་ནོག། དེ་སོང་པ་སང་སངས་རྒྱས་བཀའ་དྲིན་ཅན་ནས་དེ་ན་མ་ལ་དགེ་སློང་ཀུན་ལ་གསུངས་ཟེར་ཀ་ནོག། དགེ་སློང་དག་མོལ་ཏེ་དགེ་སློང་ཚང་མ་ས་ན་ཟ་ཅིག་ཧེ་ཚང་མ་འཇིགས་དགོས་ཤེས་པོ་ཡུ་ཡིན་ནོག་མོལ་ལ་ནོག། སྲེད་པའི་ཡོ་བྱད་ཀྱི་ཕྱིར་ངན་སོང་དུ་སྐྱེས་པའི་ནགས་མཐུག་པོ་སྤྲོས་པའི་མེ་དང་མོལ་ལ། འོ་ད་སྲེད་པ་ཟེར་ན་ང་དང་ཆགས་པ་ཟེར་ནོག། ཆགས་པ་ཞེན་པ། ང་དང་ཞེན་ཆགས་པོ་ཡུ་འཇིགས་པོ་ཡིན་བསམ་སྟེ་ང་དང་བསམ་སྟེ་ཞེན་ཏེ་ཆགས་ཏེ་འདུག་ན་ལེ། དེ་ནི་དེའི་ཆགས་ཞེན་ནི་བཞེས་ཏེ་ལེ། དེ་ནི་ད་མགོ་མ་ད་ང་དང་དེ་ནས་ནགས་མཐུག་པོ་སྤྲོས་པའི་མེ་དང་། སེམས་ཅན་དམྱལ་བའི་མེ་དང་། དུར་ཁྲོད་དུ་མེ་ཕལ་པས་བསྲེགས་པ་ཞུས་ཏེ་ལེ། ད་དགེ་སློང་པོ་མེ་གསུམ་མའི་དུས་གཅིག་བསྲེགས་ཅེས་དུ་ང་དང་གཟིགས་ཏེ་ལྟེ་བ་སོང་སྟེ་ནོ། དུར་ཁྲོད་དུ་མེ་ཕལ་པས་བསྲེགས་པ་ཐམས་ཅད་ལ་ཡིད་དབྱུང་བར་བྱའོ། དེ་བས་དགེ་སློང་གི་ཡོ་བྱད་ལ་ལྷག་པར་ཆགས་པ་བསྐྱེད་པར་མི་བྱ་སྟེ། འོ་ད་དགེ་སློང་དེ་ནི་ཞེན་པ་ཆགས་པ་དེ་ནི་རྒྱུ་ནོར་དཔལ་འབྱོར་ལ་དེ་ནི་ཆགས་ཞེན་ཅོ་དགོས་ས་མ་ནོག་མོལ་ཏེ། གང་སྐྱེས་པ་དེ་ཡོངས་སུ་སྤང་བར་བྱའོ། ད་ཀ་བོ་ན་སེམས་ཆགས་ས་ན་དེ་བོ་དེ་ནི་སྤང་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མོལ་ལ་ནོག། གལ་ཏེ་སྤང་མ་ཐུབ་ན་མ་འཇིགས་པ་ཆེན་མོ་ཡིན་ནོག་མོལ་ཏེ། མ་སྤངས་ན་འགལ་ཚབས་ཅན་དུ་འགྱུར་རོ་གསུངས་ཀ་ནོག། དེ་ན་ནང་བཞིན་ལ་ཡང་དགེ་སློང་ཞིག་ལ་གཡུ་རྒྱལ་ལ་ཞིག་ཡོད་ཀ་ནོག། དེ་གཡུ་ལ་ཆགས་ཏེ་དེ་ནི་ཤི་དུས་ལ་ལས། དེ་ནས་དགེ་སློང་པོ་གྲོངས་སོང་པ་སང་དགེ་སློང་གྲོངས་པའི་སྟེང་ནས་ཡང་ཤུལ་ལ་ཡོད་མཁན་ནི་དགེ་སློང་ཀུན་ནས་རྩ་ལ་ཟེར་ཀ་ནོག་པ་མ་ནི་མ་ཐོབ་ཀ་ནོག། དེ་ནས་ཡང་དགེ་སློང་ཁ་ཅིག་གིས་ཟེར་ཀ་ནོག། འོ་ད་ཁོང་མ་གྲོངས་སའི་སྔོན་ལ་དེ་གཡུ་མ་འཇིགས་པོ་ཡིན་ཟེར་འཇིགས་དང་ཞེན་ཆགས་ཆེན་མོ་མཛད་ད་ཡིན་པ་ཁོང་མགོ་བོ་སྟོད་ཕྱོགས་ལ་བསྟན་ཏེ་འདུག། ནི་རྩོལ་ཟེར་ར་ཞིག་དང་མཉམ་པོ་ལ་དེ་ནི་མགོ་བསྟན་སའི་ཕྱོགས་ལ་བཙལ་བ་སང་། དེ་ནི་སྦལ་པ་ཞིག་གིས་དེ་ནི་རྐང་པའི་ཡོག་མནན་ཏེ་འདུག་སྟེ་ཡོད་ཀ་ནོག། དགེ་སློང་པོ་གྲོངས་ཚར་བའི་སྟེང་ནས་གཡུ་བ་ཆགས་ཏེ་གྲོངས་སོང་པ་སང་དགེ་སློང་པོ་དེ་ན་མ་ལ་སྦལ་པ་ཞིག་སྐྱེས་ཚར་ཏེ་ལས་ང་དང་སྦལ་ཆུང་ཟེར་ཏེ་ཡོང་འདུག་ཨ་ལ། འོ་ད་དེ་ཟུག་ཤིང་ཁ་ནོག། སྦལ་པ་ཞིག་སྐྱེས་ཏེ་ལས་དེ་ནི་སྦལ་པའི་རྐང་ལག་ཡོག་མནན་ཏེ་འདུག་སྟེ་ཡོད་ད་མཐོང་ཀ་ནོག། ད་ ད་ཚང་མས་དེ་ནས་དེ་གཡུ་གི་ལན་ཆ་བཅོ་བཞུགས་དང་མཉམ་པོ་དེ་རུང་མ་ནས་ཧྲན་ཏེ་ཐམས་ཏེ་ལེ་གཡུ་མ་ནས་ཧྲན་ཏེ་ཐམས་ཏེ་མ་ནས་ཕུད་ད་མེད་ཀ་ནོག། མ་ནས་མི་ཀུན་ལན་ཏེ་མ་ནས་ཕུད་ད་མེད་ཀ་ནོག་པ། ཡིན་ན་དེ་དུས་ལ་མི་ཟེར་མཁན་པོ་མ་ང་དང་བརྣབ་སེམས་ཅན། དྲན་རྒྱུ་མང་པོ་ཞིག་ཡོད་དེ་ནོག་ལ། དེ་སོང་པ་སང་ཆུ་ཚན་བླུགས་བཏང་སྐ་ནོག། འབུའི་ཁེ་ཐོག་པ་ཆུ་ཚན་བླུགས་བཏང་པ་སང་ལག་པ་བ་ཕུད་དེ་ན་གཡུ་ཕུད་པིན་ཟེར་ཏེ། ད་སྦལ་པ་བ་གན་རྐྱལ་ལ་ལོག་སྟེ་ན་ཆུ་ཚན་བླུགས་བཏང་པ་སང་དེ་ནི་གཡུ་ལེན་ཉན་ཀ་ནོག། འོ་ད་དེ་ཙོགས་ལ་ལས་དེ་ནི་ང་དང་ཆགས་ཞེན་ནས་བྱས་ཏེ་དེ་ནི་འཁོར་བ་སྐྱེ་ཅེས་ཟུག་ཡོད་ཀ་ནོག། དེ་ན་ནང་བཞིན་ལ་སྔོན་མ་ཞིག་ཡང་དེ་ནི་གྲྭ་ས་ཞིག་གི་གྲྭ་བ་ཞིག་དེ་ནི་ང་དང་དངུལ་མང་པོ་ཡོད་ཀ་ནོག། དེ་གྲོངས་ཆ་ཟ་ན་ལས། དེ་ནི་གཞན་མ་བཏང་མ་ཕོད་པ་ཡར་དཀོན་མཆོག་མཆོད་པའང་ཕུལ་མ་ཕོད། དེ་ནི་ང་དང་མར་ངན་སློང་བ་སྦྱིན་པའང་བཏང་མ་ཕོད་པ། དེ་ནི་ཁང་པའི་རྩིག་གསེབ་ཅིག་ག་སྦས་ཏེ་བོར་ཀ་ནོག། དེ་སྦས་ཏེ་བོར་བ་སང་སྟིང་ན་ལས། དེ་ནས་དགེ་སློང་གྲོངས་པའི་སྟིང་ནས་ཡང་དགེ་སློང་བོ་སྡོམ་པ་ར་ཟེར་མཁན་ནི་འབུ་ཞིག་སྐྱེས་ཏེ་དེ་ནས་དངུལ་ལི་ནང་དེ་ནས་རྩིག་པའི་བར་ལ་སྦས་ཏེ་ཡོད་པ་སང་དེ་རྩིག་པའི་བར་ལ་དེ་ནས་འབུ་སྐྱེས་ཏེ་དེ་དངུལ་སྲང་ཚང་མའི་ནང་དེ་ནས་ཨ་ངོ་དེ་ངོ་འབྲུ་ལེན་གྱི་དང་སིལ་སིལ་ཟེར་ཏེ་དེ་ནས་སིལ་སྒྲ་དེ་ནས་གྲྭ་ཤག་གཞན་མ་ཚང་མས་ཚོར་ཏེ་ལས་རྩིག་པ་བརྟོལ་ཏེ་ལྟ་ཟ་ན་ལས་དེ་ནས་དེ་དངུལ་བའི་ནང་སྡོམ་པ་ར་སྐྱེས་ཏེ་ཡོད་མཁན་པོ་གཟིགས་ཀ་ནོག། དེ་ནས་དེ་བོ་མ་རྒྱལ་ལ་མ་ནོག། ད་ཡིན་བུ་སྐྱེས་ཏེ་ཡོད་མཁན་བོ་མ་འཇིགས་པ་ནོག་ཟེར་ཏེ་ལས་དེ་ནས་དེ་དུས་ལ་ར་ཏོ་རིན་པོ་ཆེ་ཟེར་མཁན་བཞུགས་ཏེ་ཡོད་མཁན་ནོག། དེ་ནས་ར་ཏོ་རིན་པོ་ཆེ་སྐུ་མདུན་ནས་ཁྱེར་ཏེ་དེ་ནས་བསྔོ་བ་སྨོན་ལམ་ཞུས་པ་ཡིན་ཟེར་ཏེ་ལོ་རྒྱུས་ཡོད་མཁན་ནོག། དེ་ན་ནང་བཞིན་ལ་ཡང་དགེ་སློང་ཞིག་ཆོས་གོས་ལ་ཆགས་ཏེ་ལས་ཆོས་གོས་སི་ནང་སྦྲུལ་ལ་སྐྱེས་མཁན་ནི་ལོ་རྒྱུས་ཡོད་མཁན་ནོག། ཡང་བུ་མོ་ཞིག་རེད། དེ་ནས་རང་གི་ལུས་ལ་ཆགས་ཏེ་ད་ང་ཙོགས་བདེ་མོ་ང་ཙོགས་མཛེས་པོ་བསམས་ཏེ་བསམ་མི་འདུག་མཁན་ཞིག་ཡོད་མཁན་ནོག། དེ་ནས་ད་དེ་ཟ་ན་བི་ཊུ་པ་ལ་ར་དེ་ཟུག་བཅོ་མཁན་བཅོ་ཅེས་ཤིག་མེད་འགྲོ་བ་ཧ་ལ། ཡིན་ནའང་ཁོ་རང་གཟུགས་པོ་མ་བདེ་མོ་ལག་མོ་ང་ཙོགས་ཤིག་ད་མ་འཇིག་རྟེན་ལ་མེད་འགྲོ་བསམ་མི་འཇིག་དང་ཆགས་སེམས་འདུག་མཁན་ཞིག་ཡོད་མཁན་ནོག་པ། ཡིན་ནའང་ཁོ་བདེ་མོ་མཛེས་མོ་ཡོད་ན་ཡང་འདུག་ལོང་མེད་མཁན་ནི་བྱས་ཏེ་ཞག་ཞིག་གྲོངས་སོང་མཁན་ནོག། གྲོངས་སའི་དུས་ལའང་ཁོ་རང་གཟུགས་པོ་བོ་གྲོངས་སེ་ཆགས་ཏེ་དེ་ནས་གྲོངས་སོང་པ་སང་དེ་ན་གཟུགས་པོ་ཁོ་ན་འཁྲིལ་ཏེ་འདུག་མཁན་ནི་སྦྲུལ་ཅིག་སྐྱེས་ཏེ་སྐྱེས་མཁན་ནོག་ཟེར་ཏེ་ད་དེ་བོ་ངོ་མ་ང་དང་འབྱུང་མཁན་ནི་ལོ་རྒྱུས་ཡིན་ནོག་ཡ་ལེ། དེ་ན་ཙོགས་ལ་ལ་དེ་ནི་ང་དང་སྒོ་ཟོག་དུད་འགྲོ་སྐྱེས་མཁན་ནི་ལོ་རྒྱུས་ད་སྦྱིན་བདག་ཞིག་ལ་ང་དང་གྲོང་པའི་ཨ་བ་ལེ་ཞིག་དེ་ནི་ང་དང་གསེར་ལ་ཆགས་ཏེ་ཤི་བའི་སྟིང་ནས་གསེར་ལ་འཁྲིལ་ཏེ་འདུག་མཁན་ནི་སྦྲུལ་ལ་སྐྱེས་མཁན་ནི་ལོ་རྒྱུས། དེ་ནི་ཡང་དེ་ནི་བྱང་ཐང་ཕྱོགས་ཤིག་ཡིན་མཁན་ནོག། ལ་སྟོད་ཟེར་ས་དེ་ནི་དེ་ཟུག་གི་དེ་ནི་ལ་སྟོད་ཟེར་མཁན་ནི་ཡུལ་ལ་དེ་ནི་ང་དང་འབྲོག་ས་ཙོགས་ཤིག་ཡིན་མཁན་ནོག་ལ། དེ་དུས་ལ་དེ་ནི་ང་དང་ཡུག་དུ་ཡོང་ནོག་པ། ད་དུད་འགྲོ་འཚོ་ཅེས་ཟེར་བའི་ང་དང་ཡུག་དུ་ཡོང་ཅེས་མེད་ན་ལ་འུར་དུ་ཟེར་ནོག། འོ་ད་འུར་དུ་དེ་ནི་ཆགས་ཏེ་ལས། འུར་དུ་ཡོད་ཅེས་ཅི་ཡོད་དོ་ངོ་། ཁོ་སྐུད་པ་བཅོས་མཁན་ཅིག་ཡིན་ནོག། ད་ཁོ་རའི་བསམ་པའི་ནང་ལ་ངའི་ཡུག་དུ་ཙོགས་སུ་བདེ་མོ་ཞིག་ད་སུ་མེད་འགྲོ་བསམ་སྟེ་བསམ་མི་འདུག་ཡོད་མཁན་ནོག། དེ་ཟུག་ཞིག་ཡིན་ན་ཕྲུ་གུ་བོ་གྲོངས་སོང་པ་སང་སྟིང་ན་ལས་ཕྲུ་གུ་ཤི་བའི་སྟིང་ན་མ་ལོག་ག་དེ་ནི་འུར་དུ་སེམས་ཆགས་ཏེ་སེམས་པོ་འུར་དུ་ན་བཞུགས་ཏེ་འུར་དུ་ཁོ་རང་སྦྲུལ་ལ་གྱུར་མཁན་ནོག་ཟེར་མཁན་ནི་ད་དེ་ཟུག་གི་ལོ་རྒྱུས་མ་མང་པོ་ཡོད་དེ་ནོག། གཞན་ཡང་དེ་ནས་གདོན་འདྲེ་ངན་པ་སྐྱེ་ཅེས། ད་དེ་ཟུག་ག་དེ་ནས་འདྲེ་ངན་ལ་སྐྱེ་ཅེས། ཆགས་འདྲེ་སྐྱེ་ཅེས། ཤི་འདྲེ་ལངས་ཅེས། ད་དེ་ཙོགས་དེ་ནས་ལོ་རྒྱུས་མ་མང་པོ་ཡོད་དེ་ནོག། དེ་སོང་པ་སང་ཀ་ཟུག་ཞིག་ང་དང་ཆགས་པ་ཞེན་པ་རྒྱུ་ནོར་དཔལ་འབྱོར་ཞིག་ཡོད་ནའང་དེ་ཀུན་ལ་དེ་ནས་ཆགས་པ་ཞེན་པ་བཅད་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མོལ་ལོ་ནོག། འོ་ད་རང་ཅིག་